ཨོ་ད་དེ་རིང་ངས་ག་རེ་བཟོས་ཡིན་ལབ་ན། ད་ད་ཁོང་ཚོ་དེ་ལོག་ཀོ་མོག་མོག་ལབ་ཡ་ཅིག་ལོག་ཀོ་མོག་མོག་ང་ཚོ་ཨ་མ་གིས་ལོག་ཏོ་མོག་ཏོ་ལབ་ཀྱི་ཡོད། ལོག་ཀོ་མོག་མོག་བཟོས་ཡིན། ངས་དེ་ན་ཐོག་ཀི་ལོ་1་བླུགས་ཚར་ཡོད་ར། འདི་ད་ལྟ་སུད་སི་ལ་ཡོད་མཁན་དེ་ཚོ་བེ་ཀིང་པོ་ཌར་ཧ་གོ་ར། བེ་ཀིང་པོ་ཌར་འདི་གང་བླུགས་བྱས་ཡིན། བེ་ཀིང་པོ་ཌར་འདི་བླུགས་ཚར་སོང་། ད་འདི་དཀྲུག་དཀྲུག་ཡག་པོ་ཞིག་བཏང་། བེ་ཀིང་པོ་ཌར་བླུགས་ཚར་ཡའི་རྗེས་ལ་ངས་ད་ལྟ་དེ་ཆུ་དེ་ནས་ག་རམ་500་ཙམ་ཡོད། ད་ངས་ལྟ་གི་ལྟ་གི་བྱས་ཆུ་ག་ཚོད་བསྐོལ་ནས་ཡོད། ཆུ་དེ་བླུགས། དཀྲུག་དཀྲུག་ཡག་པོ་བཏང་དགོས་རེད། ད་ཁ་ཤས་ཀྱིས་འོ་མ་འདྲ་བོ་དང་འདྲ་མི་འདྲ་བླུགས་གི་འདུག་ད་ངས་འདི་འདྲ་བླུགས་གི་མ་རེད། ད་ང་གང་ཡིན་ཟེར་འདི་ངོ་མ་ཆུང་ཆུང་སྐབས་དུ་ང་རང་ཨ་མ་གིས་སྤྲད་ཀྱི་ཡོད། འདི་ང་སྤུ་གུ་འདུག་མཚམས་མཚམས་བཟོས་ན་སྤུ་གུ་འདུག་དགའ་བོ་བྱེད་ཀྱི་འདུག་འདི་གང་ཡིན་ཟེར་ན་ལས་ཀ་བྱེད་དུས་ལས་སླ་བོ་བྱེད། མགྱོགས་པོ་མགྱོགས་པོ་ཚར་འགྲོ་གི་འདུག་ད་འདི་ན་པགས་འདྲ་བོ་བརྫིས། པགས་འདི་ཡག་པོ་བརྫི་དགོས་རེད། པགས་བརྫི་སྟངས་ཞུ་བྱས་ཤེས་ཀྱི་རེད། དེ་ཚོ་མང་ཆེ་མི་ཤིན་དང་དེ་ཚོ་བརྫིས་འདུག་ཡིན་ན་ལག་པ་ཡིས་བརྫིས་ན་ནི་བྲོ་བ་ཆེ་ཡོད་ར། དེ་ལག་པ་ཡག་པོ་བརྫིས། ད་ཆུ་ཉུང་དྲགས་ཡ་ལྟ་གི་ལྟ་གི་བྱེད། ཆུ་དེ་བླུགས་ཟུར་ནས་མ། དེ་ནི་ང་མ་གཞི་ནམ་རྒྱུན་གྲོད་ཁོག་ཅིག་ཟ་ཡ་དེ་ནས་དགའ་བོ་ཡོད། ད་ང་ཆུང་ཆུང་སྐབས་དུ་ཨ་མ་གིས་དེ་ཞེ་པོ་བཟོས་རེད་ཡ། ཞོ་ང་ངོ་ལོག་ཀོ་མོག་ཏོ་ལོག་ཏོ་མོག་ཏོ་ལས་ད་ང་འདི་གཞིས་ཆགས་ལ་ཡང་ཨ་མ་གིས་བཟོས་དུས་ལོག་ཏོ་མོག་ཏོ་ལས་ཀོ་ལི་ག་ལ་ཡོད། ད་འདི་དངོས་གནས་ཁ་ལག་འདི་སྟོད་མངའ་རིས་ཕྱོགས་ནས་ཡིན་ས་རེད། ཕལ་ཆེར་ཧ་མི་གོ་ག་ནས་ཡིན་ན། འདི་ད་ལྟ་ལོག་ཀོ་མོག་མོག་པགས་བརྫི་གི་ཡོད། འདི་ཁྱེད་རྣམ་པ་གཟིགས་བསྡད་རོགས། ད་ངས་ད་རིང་གི་བི་ལོག་འདི་ག་རེ་ཡིན་ཟེར་ན། ཡང་ཁ་ལག་འདི་གང་བཟོས་དགོས་སོང་ཟེར། མཚམས་མཚམས་ཡང་ཕྱི་ལོགས་འདྲ་བོ་འཁྱམས་བསྡད་རོགས། ད་རིང་ཡང་ཁ་ལག་བཟོ་རྒྱུ་ག་ཅིག་ཅིག་བཟོ་ག་ཕྱིན་ན་ཡང་མི་དེ་ཚོས་ཏིས་ཨོ་ད་འདི་མ་འདྲ་ཞིག་འདུག་ཟེར་ཡང་དགའ་གི་རོགས། འོ་ནི་རེད། ད་འདི་པགས་དེ་བརྫིས། པགས་ཡག་པོ་བརྫིས་སོང་། པགས་དེ་མཁྲེགས་པོ་བྱས་ནས་ག་རེ་ཞིག་ད་ཧ་གོ་མ་སོང་། འདི་པགས་དེ་ཚོ་མ་ཡག་པོ་བཞག་ལག་པ་བཀྲུ་བར་བཏང་ངས་ལག་པ་བཀྲུས་ཚར་ཡོད་ར། གཙང་མ་མ་བཟོས་ནས་ཁ་ཤས་ཆ་ལེ་རྒྱག་དགོས་ར། འོ་འདི་འདྲ་རེད། དེ་ཡག་པོ་བྱས་ནས་པགས་དེ་ཚོ་མ་ཡག་པོ་བྱས་གཙང་ཏིང་ངེ་བཟོས་པ་རེད། པགས་དེ་བཟོས་ཚར་ར། ལག་པ་ཅིག་བཀྲུས། ཁོ་པས་མཉེད་བཞག་ཡ། སྐར་མ་10་15་ཞིག་ད་ཁོ་མ་མཉེད་ན་ཡང་ཁོ་ལངས་ཀྱི་མ་རེད། འོ་འདི་འདྲ་རེད། ངས་འདི་ན་ག་རེ་བྱེད་ཀྱི་རེད་ཟེར་ན། ངས་འདི་ན་མ་ཏག་ཤོ་ཅིག་ལེན་གྱི་རེད། ཏག་ཤོ་ལེན་ཏེ་ཅིག་མཉེད་བཞག་ཁོ་མགྱོགས་པ་ལངས་ཀྱི་འདུག་ཏག་ཤོ་མཉེད་བཞག་ན། འདི་ན་སྣུམ་ཏིག་ཅིག་བླུགས། ཏག་ཤོ་ན་སྣུམ་ཏིག་ཅིག་བླུགས་རོགས། འདི་སྣུམ་ཏིག་ཅིག་འདི་པགས་བརྫིས་ཚར་རོགས། པགས་དེ་ནི་དེ་ནས་ཏིག་ཅིག་བླུགས། བླུགས་ནས་ཁ་ཡག་པོ་བརྒྱབ། ཏིག་ཅིག་འདི་བཞག་ད་སྐར་མ་10། སྐར་མ་15་ཁོ་མཉེད་དགོས་རེད། སྐར་མ་15་མཉེད་ཚར་བ་དང་ཁོ་ཏིག་ཆུ་ལ་སྦངས་བཞག་སྐར་མ་15་རྗེས་ལ་ཡང་ལྟ་ཡ་རེད་ད། ཁྱེད་རྣམ་པ། སྐར་མ་15་རྗེས་ལ་གཟིགས་ཤོག་ཨ། ཐེངས་ངས་དེ་པགས་དེ་དེ་བཞག་བཞག་དོ། སྐར་མ་15་རྗེས་གཟིགས་ཤོག་ད་སྐར་མ་15་ཟིན་སོང་ར། ད་ཚལ་སླང་ཅིག་གྲ་སྒྲིག་བྱེད། སྣུམ་ཏིག་བླུགས་རེད། སྣུམ་མེད་ན་ཡང་ཁོ་འདི་ཅིག་ར། སྣུམ་ཅིག་ཡག་པོ་བླུགས། སྣུམ་དེ་འདྲ་ཅིག་ཚ་བོ་ཡག་པོ་བཟོས། སྣུམ་བཟོས་ཚར་རྗེས་ལ་དེ་པགས་དེ་ཚོ་ད་ཡག་པོ་ལངས་ཤིག་ཡ། སྐར་མ་15་རྗེས་པགས་ལངས་ཀྱི་རེད། པགས་ལངས་ཚར་རྗེས་ལ་ཁོ་ཏིག་འདྲའི་འདྲ་བོ་བཟོས། ད་འདི་འདྲའི་འདྲ་བོ་བཟོས་ར། གྲོ་འདྲ་བོ་ཡིན་ན་གྲོ་ཏིག་པགས། འདྲའི་འདྲ་བོ་བཟོ་བཟོ་ལྟ་དེ་ཡ། འདྲའི་འདྲ་བོ་བྱས་ནས། དཀྱིལ་མ་དེ་སྟོང་པ་བཞག་འདི་འདྲ་བྱས་ཡ། བཟོས་ཚར་ར་འདི་འདྲ་བཞག་ནེགསི་འདི་འདྲ་བོ་བྱས་བཟོས། ནི་འདི་འདྲ་བྱས་ར་ཡ། དེ་འོ་རིགས་འདྲ་བོ་བཟོས། ང་བཟོས་སྟངས་མཁས་པ་འདི་འདྲ་དེ་ཅིག་མ་ད། ང་རང་ངོ་མ་ཆུང་ཆུང་བར་དུ་ཨ་མ་གིས་བཟོས་དུས་མཐོང་ཡིན་པ། དེང་སང་ཆུ་བཟོ་གི་ཡོད། སྤུ་གུ་དང་འདི་འདྲ་བཟོས་ར་དཔེ་དགའ་པོ་བྱེད་ཀྱི་འདུག་མཚམས་མཚམས་ཡོད། ཟ་ཁང་འགྲོ་ཟ་ཁང་འགྲོ་ན་ནི་གོང་ཆེན་པོ་བྱས་ཞིམ་པོ་ཞེ་དྲག་མི་འདུག་འདི་འདྲ་གཉིས་ཟ་ན་གྲོད་ཁོག་རྒྱགས་འགྲོ་གི་རེད། འདི་ན་གཙོ་བོ་དེ་བེ་ཀིང་པོ་ཌར་བླུགས་ན་ལམ་སང་འབུད་ཀྱི་འདུག་དེ་ཁ་ཤས་ཀྱིས་ད་ཧེ་ཧྥེ་འདྲ་བོ་དང་བླུགས་ཀྱི་འདུག་ཧེ་ཧྥེ་དེ་ཡང་ཕོ་བ་ལ་དེ་གནོད་ཀྱི་འདུག་ཁོ་ཨེ་འདྲས་བཟོས་རོ། སྐྲག་ཆོག་ཆོག་ཞིག་བཞག་ཤོག་དཀྱིལ་མ་སྟོང་པ་སྐོར་ད་ཡིན་གཅིག་མིན་གཅིག་ཡ། འདི་བཞག་རེད། དེ་འདི་བཞག་ཨ་ནི་སྒོ་ནས་ཡ། འདི། པགས་ཡག་པོ་ལངས་འདུག་གྲོ་ཀི་ལོ་1་ལ་ག་ཚོད་ཟ་ས་ཡོད་རེད། སྤུ་གུ་གཉིས་སླེབས་འགྲོ་ཡོད་ར། ད་ལྟ་སློབ་གྲྭ་ནས་ད་ཆུ་ཚོད་11་ཕྱེད་ཀ་རེད་ཤག་ཆུ་ཚོད་ཕྱེད་ཀ་མ་ཤེས་མི་འདུག་འདི་ནང་ལ་གྲ་སྒྲིག་བྱེད་དོན་ནི། སྤུ་གུ་གཉིས་སླེབས་ཡ་ད་ཟ་ཆོག་ཆོག་བྱས་ནས། ག་འདྲས་དུ་ལྷན་རྒྱས་རྣམ་པ་གཟིགས་དེ་རོ། ཡང་ཁ་ཤས་ཡང་ ངས་ལྟད་མོ་ལྟ་མཁན་དེ་ཚོ་ཁ་ཤས་དེ་འདྲ་ཡང་བཟོས་མ་མྱོང་ལ་སོགས་པ་མཐོང་མ་མྱོང་དེ་འདྲ་ཡོད་སྲིད་པ་རེད། དེ་ནས་ན་ངས་ག་ཅིག་ལྟད་མོ་དེ་ལྟ་ན་ཡང་ཁྱེད་རྣམ་པ་ནང་ལ་ཊ་རའི་བྱས་ན་འགྲིག་གི་ད། སོ་སོ་སྦྱང་ཡ་དེ་གལ་ཆེན་པོ་རེད་བ། ཨ་ནི་ཡང་མཚམས་མཚམས་ཁ་ལག་མ་འདྲ་དེ་ཆགས་འདུག་ཟ་དུས་ཞིམ་པོ་འདྲ་ཅིག་ཡོད་རོ། ད་དེ་ང་ཚོ་ཕ་ཡུལ་ཕྱོགས་ནས་ས་ཕལ་ཆེར་མངའ་རིས་ཕྱོགས་ནས། དེ་མངའ་རིས་དེ་བ་ལ་དེ་ནས་བཟོ་གི་ཡོད་ས་རེད། ཞིབ་འཇུག་གི་ད་ཨ་མ་གི་ཞིབ་བཟོ་གི་རེད་ཡ། ད་དེ་རུ་ཏོག་ཨ་ཕོ་རུ་ཏོག་ཁ་ལག་ཡིན་ས་ཕལ་ཆེར། དེ་མངའ་རིས་དེ་བ་མངའ་རིས་ག་ནས་ཡིན་ན་ཧ་མི་གོ་ད། འདི་ནས་སྔོན་མ་ཆུང་ཆུང་གི་ད་ཨ་མ་གི་ཞིབ་སྤྲད་ཀྱི་ཡོད་རོ། དཔེ་ཞིམ་པོ་འདུག་ད་སོ་སོ་ཨ་མ་གི་ཁ་ལག་དེ་ད་ཞིམ་པོ་ཡོད་རོ་བསམ་བཏང་ན། ཨ་མ་ཁ་ལག་དེ་ལས་ལོག་རག་གི་མ་རོ། ཨ་མ་ལོ་ཆེན་པོ་ཆགས་ཚར་རེད། ད་ང་ནི་ཕྱི་ལོགས་ལ་ཕྱི་རྒྱལ་ལ་ཕྱི་རྒྱལ་ཟེར་ནས་གར་ས། ནིའུ་ཡོག་མ་རེད་མི་ཡོག་རེད་ལབ་ཞིག་འདུག་བ། དེ་འདྲ་ཅིག་བསྡད་དེ་ཡོད་རེད། ད་ལྟ་སུད་སི་མ་རེད་མི་ཡོག་རེད། ང་བསྡད་ས་ད་ལྟ་སུའུ་ཙི་ལན་བསྡད་དེ་ཡོད་རེད། སུའུ་ཙི་ལན། ང་འདི་འདྲ་རེད། ད་གཙོ་བོ་དེ་ཁྱེད་རང་ཚོ་འདི་འདྲའི་གྲོགས་བཟོས་ཤིག་ནས་དེས་སྤུ་གུ་དེ་ཚོ་སྙིང་རྗེ་མཚམས་མཚམས་དགའ་བོ་བྱེད་ཀྱི་འདུག་བཟོས་ལ་དཀའ་ལས་ཁག་པོ་ཅིག་མི་འདུག་དེ་གོར་གོར་ཨེ་འདྲ་བྱ་བ་ད། ཝའོ། ཅི་ཀན་སུབ། ག་ཚོད་ཆགས་སོང་ད་ལྟ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན། འདི་ཅིག་བཟོས་ཚར་ན་བརྒྱད། ཨ་མ་མ་མ་བརྒྱད་ད་ལ། བརྒྱད་ཀྱི་ད་གྲོད་ཁོག་རྒྱག་ཡིན་རོ་ད། ང་ཚོ་སྤུ་གུ་གཉིས་དང་ང་མ་ཞིག་མ་རེད། སྐྱེ་དམན་ནི་ད་ལས་ཀ་རེད་བ། ང་ལས་ཀ་ཞོགས་ཀྱི་སྔ་པོ་རེད། ལས་ཀ་ཚར་ཚར་སོང་། ད་དེ་སྣུམ་ཡང་ཚ་བོ་ཆགས་ཤག་ཆུ་ཡང་འཐོར་གི་འདུག་དེ་ཆུ་ཆུ་སྒོང་ང་བཙོས་བཞག་ཡོད། ད་ཉིན་གུང་ཁ་ལག་སྟབས་བདེ་བོ་ཅིག་སྤྲད་ད། དེ་ལོ་གོ་མོ་གོ་དེ་ལས་སོ། སྣུམ་དེ་འདྲའི་རོ་ལ་བ་ཅང་ཚ་བོ་ཆགས་ཤག་མགོ་ནས་ཡང་དེ་བཟོ་ལྟ་འགྲོ་བཟོས། འདི་འདྲ་དེ་སུ་མ་ནེམ། དེ་བ་ལ་འདྲེ་བཞག་པ་རེད། ད་དུང་མགོ་ནས་བླུགས་འདུག་པ་དེ་བཟོ་ལྟ་དེ་བཟོས་རོ། འདི་འདྲའི་འགྲོ་ཤག་འདི་དེ་ཁ་ལག་མ་འདྲ་འགྲོ་ཆགས་འདུག་འདི་ད་ཁོ་སྣུམ་འདི་ཚ་བོ་ཡོད་རོ། སྣུམ་འདི་ཚ་བོ་ཡོད་པའི་ས་ནས་ཁོ་ཚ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 ་ལབ་ཀྱི་འདུག་སྐད་ཆ་ཁོ་ཨམ་ཅོག་གོ་གི་རེད། ཨ་ཡ་ད་ཉི་མ་རྟག་པར་ཁྱམ་ཡ་རྒྱུན་དུ་ལྟད་མོ་མ་བཟོས་བྱས་མཚམས་མཚམས། ཁ་ལག་གི་ལྟད་མོ་དེ་ག་འདྲས་ཟེར་ནས་མི་དེ་ཚོ་དགའ་བོ་ག་འདྲས་བྱེད་འདུག་ད་ངེད་ཀྱི་སབ་སི་ཀ་རེབ་དེ་ཚོ་གི་ཆེད་དུ་ཡིན་ད། ཁྱེད་རྣམ་པ་ཡང་ཏེས་ལོ་གོ་མོ་གོ་བཟང་མ་ཉོས་འདི་ནས་ན། འདི་ལྟ་ནས་བཟོས་སྟངས་ཤེས་ཀྱི་རེད་བསམ་གྱི་འདུག་ད་གཅིག་ལྷག་སོང་མང་དྲགས་སོང་བ། ཏེས་དེ་སྒུག་དགོས་རེད། དེ་ལོ་ཏོ་མོ་ཏོ། ཁ་ཤས་ལོ་གོ་མོ་གོ་ལབ་འདུག་ལོ་གོ་མོ་གོ་ལབ་འདུག་ང་ཚོ་ཨ་མ་གིས་སྔོན་མ་ལོག་ཏོ་མོག་ཏོ་འདྲ་བོ་ལབ། ལོག་ཏོ་མོག་ཏོ། ད་ནང་ཡུ་ཊུབ་ནང་འདི་འདྲ་ལྟ་དུས་གོ་འདུག་མང་ཆེ་ལོ་གོ་མོ་གོ་བྲིས་འདུག་ལོ་གོ་མོ་གོ། ད་འདི་ག་རེ་ཡིན་ན་ཧ་མི་གོ་ད། ད་འདི་བོད་ཀྱི་ཁ་ལག་སྦྱིན་ས་རེད། ཐུན་མོང་མ་ཡིན་པའི་ཁ་ལག་དེ་རེད། ད་ཏིས་དེ་འདྲ་བཞག་འདི་ཁོ་རང་འདི་འདྲ་ཚོས་འདི་རོ། འདི་ཚོས་སྐབས་སུ་སོ་སོ་ག་རེ་གྲ་སྒྲིག་བྱེད་དགོས་རེད། ནི་མོག་ཅིག་གྲ་སྒྲིག་བྱེད། མོག་དེ་འདྲ་ཞིག་ད་ངས་སྔོན་མ་ཉལ་ཧོ་མེད་ཁ་ཤས་སུ་ཡིན་ཅིག་ངས་མཐོང་སོང་ཡ། ཇ་དང་བླུགས་རྒྱུ་འདྲ་བོ་ཞིག་མཐོང་སོང་། ད་རིང་ང་ཊ་རའི་འོང་འདི་བྱས་ཡིན། ཇ་པ་ཏི་ཅིག་བླུགས། ཇ་པ་ཏི་བླུགས་རོ། འདི་ན་ག་རེ་བླུགས་རེད། ཚྭ་དེ་བླུགས་རེད། ཚྭ་མེད་ནས་བྲོ་བ་ལིང་མ་རོ། ཚྭ་དེ་བླུགས། འདི་ནང་མོ་ན་པ་ཏི་བླུགས། ཚང་མ་བླུགས་ས་དེ། འདི་ད་ལྟ་དེ་ཕྱི་ལ་ཕ་གི་ན་བླུགས་ཡ་རེད། ཁྱེད་ཚོ་ག་འདྲའི་བླུགས་རེད་བསམ་བློ་བཏང་དེ་དེ་ཨ། ངས་དེ་ཕྱི་བླུགས་ད། འདི་བླུགས་ཚར་བ། དཀྲུག་དཀྲུག་ཡག་པོ་བཏང་། དཀྲུག་དཀྲུག་དེ་ཡག་པོ་བཏང་ཚར་ཡོད་རོ། པ་ཏི་དེ་བཞག་འདི་པ་ཏར་ཁོ་དེ་འདྲའི་ཆགས་ཀྱི་འདུག་མ་གཏོགས་མོ་དེ་ཚོད་དེ་ཚོད་ཤེས་མ་རེད། འདི་འདྲའི་སྐོར་ར་རྒྱག་གི་རྒྱག་ཞིག་དེ་ཟེར་ཡག་མ་ལྟ། ག་འདྲའི་ཆགས་འདུག་ལྟ་དང་མ་རེད། མིག་ལྟ་ཡ་རོ། མིག་ལྟ་ན་ག་རེ་ན་དཀྲུག་དཀྲུག་ར། འདི་ལོ་གོ་མོ་གོ་ད་འདི། ད་འདི་འགྲོ་བཞིན་པ་དེ་ཆ་དེ་ཞིམ་ཉག་ག་བོ་ཆགས་ཡོད་དེ། དེ་འདྲའི་ཆགས་རེད། ན་དེ་གཅིག་འདུག་གཅིག་ལྷག་ས་གཅིག་དེ་ག་བ་བཞག་པ་ད་གཅིག་དེ་དཀྱིལ་མ་ལ་བཞག་པ་ས་རེད་བསམ་སི་དཀྱིལ་མ་དེ་ཨོ་ཆ་ཞེས་འདི་མ་ལྟོས། ས་ཆ་མེད་ན་ད་འདི་དཀྱིལ་མ་ལ་འདྲེ་བཞག་དེ། འོ་ད་ད་དེ་ཆགས་སོ། ང་ནི་ངས་དེ་ཆ་སྟོན་ད་ཆུ་དེ་ག་འདྲ་བླུགས་དགོས་མེད་ཁྱེད་རྣམ་པ་གཟིགས་ཤོག་ཚོས་གཞི་ཡག་པོ་ཆགས་ཤིག་དེ། འོ་ད་ཞིམ་ཉག་པོ་ཆགས་ད། ཞིམ་ཉག་པོ་ཆགས་ཚོས་ཡོད་མ་ད་ནི་ཚོས་རེད་བསམ་ན་ཡོད་མ་རེད། ངས་མཚམས་མཚམས་ང་ཚོའི་ཕ་མ་བརྗེ་དགོས་ཁ་ཤས་ན་ཡག་པོ་ནག་པོ་ཡག་པོ་ཆགས་ཀྱི་ད། ཁ་ཤས་ནག་པོ་ཞེ་དྲག་ཆགས་མི་འདུག་ཡང་ས་ཆ་འགྲོ་བྱས་ན། ཁ་ཤས་འདི་འདྲའི་ཡོད་པའི་སྐོར་ར་རྒྱབ་ཡ། ཝའོ་ཁོ། ལོ་གོ་མོ་ང་ཟ་ད་ཁོ་ཟ་ད་ལ་དེ་ཤི་ད། Wow, so good. རེད་ཅེས་བཞག་ཁ་དེ་དཀྱིལ་མ་ལ་ཡང་འདྲེ་ཞིག་བཞག་གཅིག་འདུག་གཅིག་ཡང་འདྲེ་བཞག་ད་ག་རེ་བྱེད་ཀྱི་རེད། ད་ངེད་ཀྱི་ཆུ་འདི་འདྲེ་བཞག་སོང་། ད་གྲ་སྒྲིག་བྱེད་དགོས་ད་ཁྲིད་གེ་དོ། ཡིན་ན་ངས་བྱ་ཐང་ལོག་ཡིན་པ་ནམ་རྒྱུན་བྱ་ཐང་ལོག་མེད། ཁ་ཚ་ནས་ཡུ་ཊུབ་ནས་ཅིག་མཐོང་ས་བྱ་ཐང་ལོག་གི་རོགས། ད་ངས་གར་ཅིག་རེད། གཅིག་གཉིས་གསུམ་གྱི་ཕྱི་མ་ལ་འདྲ་གི་ཆགས་པ། ཝའོ་ཡང་འདྲ་གི་ཆགས་པ་ཞིག་ད། ད་ནས། ད་ཆོས་འདུག་ས་ར་ཁ་རྒྱབ་བྱས་རེད། ད་དེ་བྱ་ཐང་ཚང་མ་བླུགས་བཞག་ཡིན་པ། བྱ་ཐང་དེ་རྐང་རྐང་བར་དུ་དེ་ཚོས་ཡོང་རེད། དེ་ཟིན་བར་དུ་སོ་སོ་ཧ་ཡང་དུ་སྤྲོད་དགོས་རེད་སྤྲོད། ལས་ཀ་ཚར་འགྲོ་གི་བ། ངས་རྗེས་ལ་ཚོད་ཙམ་སྟོན་གོ། ངས་ད་ལྟ་བྱ་ཐང་ཆུ་བླུགས་སྟངས་དང་ཚྭ་ཚང་མ་སྟོན་ཚར་ཡིན་པ། ད་རྗེས་ལ་ག་འདྲ་ཚོས་འདུག་ད། ཁྱེད་རྣམ་པ་སྐར་མ་10་རྗེས་ལ་གཟིགས་རོགས་གནང་། ད་ཕལ་ཆེར་ཚོས་འགྲོ་ཚོས་འགྲོ་འདུག་ཡ། ད་ལག་པ་དེ་འཆང་བ་རེད་ཡ། ལག་པ་འཇམ་གྱི་འདུག་ད་ལྟ་ཚོས་ཡོད་མ་རེད། ཕལ་ཆེར་ཚོས་རིང་ཞིག་ད་སྐར་མ་2-3་ནང་ཚོས་ས་རེད། དེ་ནས་ཚོས་ཚར་རང་གིས་སྟོན་གོ་གཟིགས་རོགས་གནང་། འདི་སུ་ལ་སྒོ་ང་བཙོས་ཏེ་ཡོད། དེ་རིང་ཕྲུ་གུ་གཉིས་ལ་ཨ་ནི་ལོག་ཏོ་མོག་ཏོ་དང་སྒོ་ང་གཉིས་སྤྲད་ཡ་ཡིན། ས་ཆ་དམིགས་བསལ་འདྲ་བོ་ཅིག་མེད། དེ་སྒོ་ང་དེ་བེད་ཁོ་རང་ང་ཚོ་དང་མ་སོང་ན་བྱ། སུད་སི་གི་བྱ་གི་སྒོ་ང་རེད། རི་སྒང་ནས་ཆུ་ཚོད་4-5་ལ་ང་དེ་སྒོ་ང་ཁྱེར་སླེབས་ཀྱི་རེད་ཞུ་ཡ་ཡིན། དེ་སྒོ་ང་དེ་ལས་སླ་པོ་རག་ལས་མ་རེད། དེ་སྒོ་ང་ལོག་ཏོ་མོག་ཏོ་ཟ་ཡི་ཉིན་གུང་ད་ངེད་རྣམ་པ་ཚང་མ་ཚ་ལ་ཆོད་རོགས། དེ་མཉམ་དུ་ཆུ་ལ་སུ་ལ་ཇ་ཅིག་བཟོ་དགོས་བསམ་སོང་། ཕྲུ་གུ་དང་ཇ་དགའ་བོ་རེད། ཇ་ནང་ན་ང་ཚོ་དེ་འདི་བླུགས་ན་གཟུགས་པོར་འཕྲོད་བསྟེན་ཡག་པོ་འདུག་ཨེ་ལར་ཅི་དེ་ཁ་ར་རྒྱ་གར་ཅིག་ལ་ཡོད་དོ། འདི་གོང་ཆེན་པོ་འགྲོ་ཞིག་འདུག་ཡོད། འདི་ཅིག་བླུགས་འདི་གཉིས་ཅིག་བླུགས་པ་རེད། འདི་མཉམ་དུ་ཇ་མཉམ་དུ་ག་རེ་བླུགས་ཡོད་ཟེར་ན་གཞན་ན་ག་རེ་བླུགས་ཟེར་ན་འདི་ཅིག་བླུགས་ཡོད། འདི་བྲོ་བ་དྲི་མ་ཞིམ་པོ་འགྲོ་ཁ་ཡོད་དོ། འདི་སྐར་མ་འགྲོ་ཞིག་འདུག་འདི་འདྲ་བླུགས། འདི་གཉིས་བླུགས་ཚར་ར་དེ་ནི་དེ་ཡེ་ཤུ། འདི་ག་ཅིག་འདི་ག་རེ། ཏི་ཤུལ་ཡ། ཤི་བ་ག་ཅིག་སྡུག་བསྔལ་རེད། འདི་བརྡུང་། དེ་བརྡུང་ཚར་བ་ཨ་ནི་ཇ་ནང་བླུགས་བཞག་རེད། ཆུ་ནང་བླུགས་བཞག་ན་དེ་སི་ཆེ་ལ། ཇ་བཏུང་གོ་ར་བྲོ་བ་ཡོད་རེད། འདི་ཡག་པོ་འདུག་ཁ་ཚིག་སྔོན་མ་འདུག་ཀོབ་ལ་གོང་ཆག་བཞག་150། ད་སུད་སི་ལ་འདི་ག་ལ་ཤུགས་ཆེ་ཧ་གོ་རོ། ང་ཚོ་ཀོབ་ལ་150་ཆག་བཞག་ད་ལྟ་ཡོད་མེད་འདུག་ཧ་མི་གོ་ད་ཡང་། ཡང་ཁྱེད་ཚོ་ག་བ་རག་གི་རེད། འདི་སྐད་ཆ་མ་བྱུང་ཆེ་སེམས་པ་སྐྱོ་གི་འདུག་ད་དེ་ལོག་ཏོ་མོག་ཏོ་ཚོས་སུ་ཡང་རྐང་ལ་ཆུ་ལ་བཏོན་ཏེ། དེ་དེ་ཡང་ཚོས་ཤག་ཞིམ་ཡ་ཧ་བོ་ཧ་བོ་ཏིག་ཏག་ལ་དེ། ཝའོ་རྒྱ་བག་དེ། འདི་ཉག་པོ་ཆགས་དང་། དེ་ལོག་ཏོ་མོག་ཏོ། ཝའོ་རྒྱ་བག་དེ་རྒྱ་བག་དེ། ག་འདྲ་འདྲ་ཞིག་ཉག་པོ་དེ། ཉག་པོ་དེ་ཉག་པོ་དེ་ར་བ་བྱེད། ཡག་པོ་རེད་ཡོད་ན་ཡག་པོ་རེད་འདུག་ཀོ་མེན་ཊི་སྤྲད་རོགས་བྱེད། འདི་བོ་ལ་བྲིས་རོགས་གནང་ཞུ་ཡ་ཡིན་དེ། འདི་ཚར་ཚར་རེད། འདི་མེ་བསད་བཞག་པ་རེད། མེ་བསད་བཞག་པ་རེད། འདི་ཚར་རེད་ད། ད་ག་འདྲ་རེད་ཞིག་དེ། वाओ, आज का खबर कैसा है? बढ़िया है। वाओ, लोको मोको। ཉག་པོ་འདུག་བས། ཞིམ་ཉག་ཁ་བོ་ཡིན་ན་ཆ་ལ་ཟ་ག་ཤོག་གཅིག་ལ་སུད་སི་སྒོར་མོ་55་རེད། དེ་ཉིན་ན་མ་ཆོད་ན་ཕེབས་ཤོག་ད་དེ་ཉིན་མོ་ཕྲུ་གུ་གཉིས་ཏག་ཏག་སླེབས་འགྲོ་འདུག་དེ་སྐར་མ་15་ནང་ཚ་བོ་ཚོ་ཚོས་སོང་ཞུ་ཡས་ཡིན། ཨ་ནི། རྗེས་མ་ལེ་ཚན་ནས་མཇལ་འོང་། ད་རིང་ག་ཅིག་ངས་ལོག་ཏོ་མོག་ཏོ་བཟོ་སྟངས་ཚང་མ་ཁྱེད་ཚོ་འདི་ན་བསྟན་ཡོད། ཁྱེད་རྣམ་པ་ཕལ་ཆེར་ཤེས་ཡོད་པའི་རེ་བ་དང་སྨོན་འདུན་ཞུ་གི་ཡོད། གལ་སྲིད་དེ་ཡག་པོ་རེད་པ་ཡིན་ན་ཡིན་གཅིག་མིན་གཅིག་དགའ་རྟགས་དང་སབ་སི་ཀ་རེབ་གནང་རོགས་གནང་། ཤེར་མང་བྱེད་རོགས་གནང་། རྗེས་མ་ལེ་ཚན་ནས་མཇལ་འོང་། བཱའི་བཱའི།